ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ད་དེ་རིང་ང་སེ་བན་བཟོ་དགོས་བསམ་སོང་། ཨ་ནི་དང་ཤོས་འདི་ག་རེ་སྣུམ་རེད། ཨ་ནི་གཉིས་པ་འདི་སྒོག་པ་དང་ཨ་ནི་ཨ་ད་རག་སྒ་སྨུག་ར་འདི་རེད། ཨ་ནི་གསུམ་པ་འདི་བེ་ཇིང་། བཞི་པ་འདི་གོས་སྙོལ། ཨ་ནི་ལྔ་པ་འདི་ཚྭ། ཨ་ནི་དྲུག་པ་འདི་ང་ཚོ་མེན་ཨིན་གྲི་ཌི་ཡན་འདི་རེད། ད་སེ་བན་འདི་བླུགས་ཡས་རེད། ཨ་ནི་འདི་ཤུ་ནི་སིར་ཀ་རེད། བི་ནི་གར། རྒྱ་གར་ཐོག་ནི་སིར་ཀ་ར། ཨ་ནི་འདི་ག་རེ་སོ་ཡ་སོ་སི་རེད། ཨ་ནི་འདི་ཤུ་ནི་ང་ཚོ་ག་རེ་བླུགས་ཡས་རེད། གོ་རམ་རེད། གོ་རམ་ཞིབ་ཞིབ་བཏང་རྒྱུ་རེད། ཨ་ནི་འདི་ཤུ་ལ་ག་རེ་སྣུམ་རེད། ང་ཚོ་སྣུམ་གཉིས་ཡོད་རེད། ག་ཅི་ལབ་ན་ད་སེ་བན་ནང་བླུགས་ཡས་སྣུམ་མང་པོ་བླུགས་ཡས་རེད། འོ་འདི་གི་ཨ་ནི་འདི་ཤུ་ནི་འདི་ག་རེ་ང་ཚོ་ཧིང་རེད། ཧིང་། ད་སེ་བན་ནང་བླུགས་ཡས་ད་མེན་འདི་ཚོ་འདི་ཚོ་རེད། ད་ཅོག་ཙེ་ག་བཞག་འདུག་ཨ། འོ་འདི་ཚོ་འདི་ཚོ་རེད། དང་ཤོས་འདི་ད་ང་ཚོ་སླ་ང་འདི་ཆིག་ཐག་ཡག་པོ་རྒྱག་ཡས་རེད། དང་ཤོས་འདི། ཨ་ནི་འདི་གཞུག་ལ་ང་ཚོ་ག་ཅི་རེད་ལབ་ན་སྣུམ་བླུགས་ཡས་རེད། ཨ་ནི་འདི་ཤུ་ལ་ང་ཚོ་ད་གིན་ཇག་ནང་སྣུམ་ཡོད་པ་དེ་བླུགས་ཡས་རེད། ག་ཅི་ལབ་ན་སེ་བན་ཏིས་མང་པོ་བཟོས་ར། འོ་འདི་གི་སྣུམ་སར་སོ་འདི་ཨ་ནི་དུ་བ་ཐོན་ཐོན་བར་དུ་བཞག་དགོས་རེད། ག་ཅི་ལབ་ན་ཁོ་ཀ་ཅ་ར་ཨ་ནི་པུ་རི་ཕའི་བཟོ་ཡས་ཆེད་དུ། ཨ་ནི་བཟོ་དུས་སྐབས་ལ་ཡི་དྲི་མ་ཡི་ཁ་གི་མ་རེད་སར་སོ་གི། འོ་འདི་ཅི་ནི། ཨ་ནི་སྣུམ་འདི་ཚ་པོ་བཏང་བའི་སྐབས་ལ་ཨ་ནི་མེ་འདི་ཆུང་ཆུང་བཞག་དགོས་རེད། གཞན་པ་ཡང་མེ་ཟིན་གྱི་རེད་སྣུམ་གྱི། འདི་ཨ་ནི་ཆུང་ཤོས་ལ་བཏང་ན་ཡག་པོ་ཡོད་རེད། ཨ་ནི་ང་ཚོ་དང་ཤོས་སྒོག་པ་དང་ས་དང་གི་ཨ་ད་རག་འདི་བླུགས་ཡས་རེད། དང་ཤོས་འདི། ཨ་ནི་སྒོག་པ་དང་ཨ་ད་རག་བླུགས་ཚར་གཞུག་ལ་ཨ་ནི་འདི་དཀྲུག་དཀྲུག་ཡག་པོ་བཏང་ཡས་རེད། ག་ལེ་ག་ལེ་བྱེད། ཨ་ནི་འདི་གཞུག་ལ་ང་ཚོ་གོས་སྙོལ་བླུགས་ཡས་རེད། ཨ་ནི་འདི་གཞུག་ལ་ང་ཚོ་ག་རེ་བླུགས་ཡས་རེད་ལབ་ན་གོ་རམ་ཞིབ་ཞིབ་བཏང་རྒྱུ་དེ་བླུགས་ཡས་རེད། ཨ་ནི་འདི་གཞུག་ལ་ང་ཚོ་ག་རེ་བླུགས་ཡས་རེད། ཧིང་བླུགས་ཡས་རེད། ཧིང་། མང་པོ་བླུགས་ཡས་ཡོད་མ་རེད། ཉུང་ཉུང་ཅིག་བླུགས་ཡས་རེད། པིན་ཆི་ཉུང་ཉུང་ཅིག་ཨ་ནི་བླུགས་ཚར་གཞུག་ལ་ཡང་ཏོག་ཙམ་དཀྲུག་དཀྲུག་བཏང་ཡས་རེད། ག་ལེ་ག་ལེ། གཞུག་ལ་ཨ་ནི་ང་ཚོ་ག་རེ་བླུགས་ཡས་རེད་ལབ་ན་འདི་ཚྭ་རེད། ཨ་ནི་ཚྭ་བླུགས་ཡས་རེད། སོ་སོ་སེ་བན་མང་ཉུང་ལ་དཔག་པའི་ཨ་ནི་ཚྭ་དེ་བླུགས་ཡས་རེད། ཨ་ནི་མགོ་ནས་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་འདི་གཞུག་ལ་ང་ཚོ་ག་རེ་བླུགས་ཡས་རེད། བི་ཇིང་བླུགས་ཡས་རེད། བི་ཇིང་ཡག་པོ་བྱས་ནས་བླུགས། ཨ་ནི་འདི་གཞུག་ནས་ཡང་ཏོག་ཙམ་རེ་རེ་བཏང་། ཨ་ནི་འདི་གཞུག་ལ་ང་ཚོ་ཨ་ནི་སེ་བན་བླུགས་ཡས་རེད། སེ་བན་ད་ཅི་གཉིས་འདུག་ཨ། གྲྭ་པ་གཉིས་ཆར་བླུགས་ཡས་རེད། ཨ་ནི་འདི་གཞུག་ལ་ང་ཚོ་སིར་ཀ་བླུགས་ཡས་རེད། བི་ནི་གར། འདི་གཞུག་ལ་ང་ཚོ་སོ་ཡ་སོ་སི་བླུགས་ཡས་རེད། གཞུག་ལ་ཨ་ནི་ང་ཚོ་ཐབ་ཅིག་གི་ཧ་ཡང་འདི་ཡག་པོ་བྱས་ནས་ཟིམ། ཨ་ནི་ང་ཚོ་བཀྱག་གི་མིག་སི་ཡག་པོ་བཏང་ཡས་རེད། དཀྲུག་དཀྲུག་བཏང་ཡག་པོ་བྱས་ནས། ཨ་ནི་སར་སོ་སྣུམ་ཡིན་ཙང་ཨ་ནི་མིག་ཚ་གི་འདུག་འདི་གི། ཨ་ནི་སེ་བན་བཟོ་ས་སླ་ང་འདི་ཚ་པོ་རག་ཡ། ཨ་ནི་འོང་བྱས་ནས་ད་པང་ལེབ་འདི་བཞག་ཨ་ནི་འདི་སྒང་ལ་སླ་ང་འདི་བཞག་ཡིན་པ། ཨ་ནི་ད་སེ་བན་འདི་ག་ཅི་རེད་ལབ་ན་ང་ཚོ་གི་མིག་སི་ཡག་པོ་བྱས་རེད། ཡག་པོ་བྱས་ནས་ཏྲེ་ཏྲེ་བཏང་ཡ་རེད། སྐར་མ་10་མི་འདུག་ཨ་ནི་ངས་བྲོ་བ་ཅིག་བལྟ་གོ། ད་ག་འདྲ་ཆགས་འདུག་སེ་བན་འདི་གི། ཨ་ནི་ཚང་མ་ལོ་གཟིགས་དང་། ཨ་ནི་སེ་བན་ཨེ་འདྲ་ཆགས་འདུག་ཞིམ་མདོག་ཆགས་ཤག་ཨ་ནི་ཆུ་ཚོད་ཕྱེད་ཀ་གྲང་མོ་ཆགས་ཆགས་བར་དུ་བཞག་ཨ་ནི་འདི་གཞུག་ནས་ང་ཚོ་སོ་སོ་པ་ལ་སི་ཊིག་འདྲ་པ་ཞིག་ནང་བླུགས་ཡས་རེད། ཨ་ནི་སོ་སོ་ཕི་རིཇ་ནང་བཏང་ན་ཡང་འགྲིག་གོ། འཕྲོ་བརླག་འགྲོ་གི་མ་རེད། ཟླ་བ་གཅིག་གཉིས་ག་ཚོད་བཞག་ན་ཡང་འཕྲོ་བརླག་འགྲོ་གི་མ་རེད། སེ་བན་ཟུར་ལ་གོས་བསྡད་པ་དེ་ཚོ་གཙང་མ་བཟོས་རེད་ཊི་ཤུ་གིས། ཨ་ནི་ད་སོ་སོ་ཕི་རིཇ་ནང་ལ་ཟླ་བ་གཅིག་གཉིས་བཞག་ན་ཡང་འཕྲོ་བརླག་འགྲོ་གི་མ་རེད། ཨ་ནི་གིཕ་སྤྲད་ན་དཔེ་ཡག་པོ་ཡོད་རེད་འདི་རུ། ཨ་ནི་ཌབ་བ་གཉིས་ཆ་རེ་ཌི་ཆགས་སོང་། གཅིག་ཨ་ཅག་ལ་གཅིག་ང་ཚོ་ལ། Thanks for watching. ཚང་མ་ལོ་བརྙན་ཐུང་འདི་ཡག་པོ་མཐོང་བ་ཡིན་ན་ཨ་ནི་ཚང་མ་ལོ་མུ་མཐུད་ནས་ like, share, support. ཨ་ནི་ don't forget to subscribe my channel. Thanks for watching. ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། ཨ་ནི་ love you all my family.